ཨོ་ལགས་སོ། ད་ངའི་ངོ་དེབ་ཀྱི་ཐད་གཏོང་ཞིག་ཡིན། ཨ་ནི་ད་དྲ་གྲོགས་ཕོ་མོ་ཚང་མ་ལ་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ད་འདི་ངའི་ངོ་དེབ་ཀྱི་ཐད་གཏོང་གི་ཐེངས་གཉིས་པ་ན་དེ་ཡིན། ཨ་ནི་ད་འདི་ནང་ལ་ཀྱི་ཐད་གཏོང་འདི་ནང་ངོ་དེབ་ནང་བཅར་ནས་ད་ཨ་ག་ནས་སྐད་ཆ་ག་རེ་བཤད་བསྡད་ཡིན་ས་རེད་བ་བསམ་བསྡད་ན་མི་ཤེས་ཏེ། ཡིན་ན་ཡང་ཨ་ནི་སེམས་པ་གི་མ་ཟད་ནས། ཨ་ནི་ང་ཚོ་ཀྱི་བོད་མི་མི་རེ་ངོ་རེ་ནས་སོ་སོའི་གི་ཨ་ནི་བོད་མི་རིགས་རྩ་དོན་དང་བོད་མི་རིགས་ཀྱི་གི་འཐབ་རྩོད་ཟེར་ན་མི་འདུག་ཨ་ནི་དེ་ཚོ་ཉིད་ནས་སོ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 འི་གི་འགན་བཞེས་ཡིན་ཙང་། དེ་འགན་འཁུར་བའི་ཐོག་ནས་སྐད་ཆ་བཤད་གི་ཡོད་མ་གཏོགས། ཨ་ནི་ད་ག་ཟེར་གི་ཉིད་ནས་དྲང་ནས་ཟེར་དུས་ཀྱི་སྤྱི་ཚོགས་གུང་ཁྲན་དང་སྤྱི་ཚོགས་འཁྲུག་གཞི་དེ་ད་ག་ཚ་དཀྲུག་ཡག་དང་དེ་ཚོ་རྩ་བ་ཉིད་ནས་བཤད་གི་མེད་ཞུ་བ་ཡིན། བཤད་དགོས་པ་མཐོང་ཡག་མི་འདུག་ད་ག་རེ་ཟེར་ན། ད་ཁ་ཚོ་ཉན་ཆ་ལ་ཨ་ནི་གསར་ཤོག་མང་པོ་ཞིག་ནང་ལ་དེ་རིང་སྐད་ཆ་མང་པོ་ཞིག་ད་འགྲོ་དང་འགྲོ་བཞིན་པ་རེད། ད་དེ་དངོས་གནས་ག་ཚད་ཡིན་དང་མེད་དེ། བརྒྱ་ཆ་100་ནས་100་ཚད་དཔོག་ཐུབ་པ་དཀའ་པོ་ཆགས་བསྡད་རེད། ཡིན་ན་ཡང་ད་རིང་ང་ཚོ་ཅིག་ཞོགས་ཀས་གང་བོ་རྒྱུ་ལུས་དང་ཕྱི་རེ་ཨ་རེ་པོ་ལེ་ཉི་ཆ་ཟེར་བ་ནང་བཞིན་གྱི་དེ་རིང་ཁ་ཚོ་ཉན་ཆ་ལ་ད་ག་རེ་ཟེར་གི་རེད། དགའ་ལྡན་ཕོ་བྲང་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་དྲ་རྒྱ་གི་ཐད་གཏོང་དེ་ཨ་ནི་ཟླ་བ་གཅིག་ཕར་འགྱངས་བྱེད་གི་ཡིན། གང་ཡིན་ཟེར་ན་ཨ་ནི་སྤྱི་ཚོགས་ནང་ལ་ད་དེ་ད་ཨོ་མི་ཁ་རོན་ཟེར་ན་འདྲ། ཏོག་དབྱིབས་ཟེར་གི་ན་འདྲ། ད་འདི་འདྲ་ནད་ཡམས་དེ་ཨ་ནི་ཤུགས་ཆུང་ད་ནས་ཨ་ནི་དེ་གི་ཟླ་བ་གཅིག་ཕར་འགྱངས་བྱེད་གི་ཡིན་ཟེར་ནས་འདུག་སེ་བྱས་ནས་ད་དེ་ད་ལྟ་གི་གསར་ཤོག་ཕྱོགས་ལྷུང་བ་ཕྱོགས་རིས་ཅན་གི་ཨ་ནི་གསར་ཤོག་ད་དུས་བབ་ཟེར་ན་མི་འདུག་ཨ་ནི་ཀྱི་ག་རེ་ཟེར་གི་རེད། ནོར་ཝེ་ཟེར་ན་མི་འདུག་ད་དེ་འདྲ་གི་གསར་ཤོག་མང་པོ་ཞིག་ང་ཚོ་ལ་ཡོད་རེད་བ། འོ་དེ་ཚོ་ནང་ལ་མ་གཅིག་རྗེས་གཉིས་མཐུད་གི་མ་མང་པོ་སླེབས་སོང་། དེ་སླེབས་པ་དང་སོ་སོའི་གི་ངོས་ནས་ཕར་བསམ་ཡག་གི་བློ་ཕམ་ཟེར་ན་འདྲ། སེམས་འཚབ་ཟེར་ན་འདྲ། བྱུང་སོང་། དེ་དང་དེ་ནང་བཞིན་གྱི་སོ་སོའི་གི་འབྲེལ་ཡོད་གི་མི་སྣ་མང་པོ་ཞིག་གིས་ད་དེ་ག་རེ་བྱེད་གི་རེད། ཁ་རྩང་ཨ་ནི་ད་ལོ་སྔོན་མའི་གི་དེ་ཚོ་ནང་ལ་ད་ཏོག་དབྱིབས་19པ་ཨ་ནི་ཕའི་ཧ་སང་ཡག་གི་ཛ་དྲག་ཆེ་སྐབས་ལ་རྒྱལ་བ་རིན་པོ་ཆེ་གི་སྤྱི་ཚོགས་གི་མི་མང་ས་ཡ་མང་པོ་ལ་བཀའ་སློབ་ལམ་སྟོན་དང་སེམས་ཁམས་བག་ཕེབས་བཟོ་བསྡད་དགོས་ཡ་དང་། ད་ཉིན་ན་གྲོང་ན་ཟེར་དེ་དང་རོགས་གི་དཀའ་ངལ་དོན་ལ་བརྩེ་དུང་གདོང་ལེན་བྱེད་དགོས་བཀའ་སློབ་ལམ་སྟོན་གནང་ཡོད་རེད། ད་ལྟ་འདི་ལ་ནི་ཆང་པ་འདྲ་བོ་ན་ཞིག་གི་ད། ཀྱི་ག་རེ་ཟེར་གི་ན་ཚ་འདི་འདྲ་སླེབས་ཡ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཧོ་ད་ག་ཟླ་བ་གཅིག་ལ་ཕར་ལ་འདུག་ཟེར་ནས་ཕར་འགྱངས་བྱས་ཡ་དེ་ག་རེ་ཡིན་ན་ཟེར་མཁན་གི་མི་སྣ་མང་པོ་ཞིག་གིས་སྙིང་ནས་དྲང་གནས་ཟེར་དེ་བསམ་ཚུལ་བསྟན་གི་འདུག་དེ་ཡིན་ད་སོ་སོའི་ག་རེ་ཟེར་གི་རེད། ཆབ་སྲིད་བཙན་འཛུལ་ཟེར་གི་ན་མི་འདུག་ད་དཀའ་ལས་རྒྱག་མྱོང་ཡིན་གི་ད་ལྟ་འདི་གི་མིང་དེ་བེད་སྤྱོད་བཏང་ནས་བཤད་གི་ཡོད། དེ་འདྲ་སོང་ཙང་ཨ་ནི་རེ་བ་དང་འབོད་སྐུལ་དེ་བྱེད་ཡ་ཞིག་འདུག་དེ་སུ་ལ་ཞུ་གི་ཡོད་ཟེར་ན། ཨ་ནི་དགའ་ལྡན་ཕོ་བྲང་གི་ཡིག་ཚང་གི་བརྒྱུད་ནས་དྲུང་ཆེ་གནང་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་ཅིག་ག་རེ་ཟེར་གི་རེད། དམངས་གཙོ་ཀ་བ་གསུམ་ཟེར་གི་ན་མི་འདུག་སྤྱིར་བཏང་གི་ཆ་ནས་བཤད་ན། ད་ཅིག་ཁྲི་ཤིང་ཁང་ཡིན་ནའང་རྫུན་མ་ཆགས་བསྡད་ཡོད་རེད་ལ། ཨ་ནི་བཀའ་ཤག་ཡིན་ནའང་ད་ཅིག་ཁྲིམས་དང་དེ་ཚོ་དང་པོ་དེ་ཚོ་ཁྲིམས་དང་མཐུན་པ་ཆགས་ཡོད་མ་རེད། དེ་དང་དེ་ནང་བཞིན་སྤྱི་འཐུས་གྲོས་ཚོགས་ཡིན་ནའང་ཁྲིམས་དང་མཐུན་པ་དེ་ཆགས་ཡོད་མ་རེད། སོ་སོའི་ངོས་ནས་ཁྲིམས་མཐུན་ངོས་ནས་ངོས་ལེན་བྱེད་གི་མེད། ད་ལྟ་དམངས་གཙོ་ཀ་བ་གསུམ་དེ། ཡིན་ན་ཡང་ད་ཅིག་ང་ཚོ་ཅིག་ད་སྐབས་སུ་བབ་པ་ལ་ཁོ་རང་ཚོ་གི་ཡ་ཅིག་འཇུ་དེ་ཡས་ཙང་ཁོ་རང་ཚོ་གི་དེ་ལ་ཐེ་གཏོགས་བྱེད་དགོས་ཡིན་ཙང་དེ་ལ་འབོད་སྐུལ་ཞུ་གི་ཡོད། ད་ལྟ་མི་མང་གི་ནང་ཁུལ་ལ་འདི་འདྲ་ཞིག་གི་ཨ་ནི་སེམས་འཚབ་དང་དཀའ་ངལ་དང་སྡུག་བསྔལ་ཞིག་གི་མི་མང་པོ་ཞིག་ལ་ཨ་ནི་ད་ལྟ་དགའ་ལྡན་ཕོ་བྲང་ནང་ལ་ནད་ཡམས་ད་ཁུ་ཡེ་ཉེ་གི་མི་མགོ་བརྒྱད་དགུ། ཁ་ཤས་དྲུག་ཟེར་གི་རེད། ཁ་ཤས་དགུ་ཟེར་གི་རེད། དེ་འདྲ་ཞིག་གི་གསར་འགྱུར་འགྲོ་བསྡད་ཀྱི་རེད། ད་དེ་དངོས་རེད་དང་མ་རེད། དེ་མ་གསལ་བཤད་ཀྱང་། ད་ལྟ་རྒྱལ་བ་རིན་པོ་ཆེ་ཉིད་ནས་དྲང་ན་ཟེར་དུས་ཨ་ནི་སྐུ་ཡི་གསུང་ས་ལ་ཨ་ནི་ག་རེ་ཟེར་གི་རེད། ད་འགལ་རྐྱེན་གང་ཡང་མེད་པའི་ཐོག་ནས་འདི་འདྲ་འདི་འདྲ་བཞུགས་ཡོད་རེད། ཨ་ནི་མི་མང་ཚང་མ་ཉིད་ནས་དྲང་ན་ཟེར་དུས་བློ་བདེ་བོ་བཞུགས་རོགས་གྱིས་ཟེར་ཡ་ཞིག་གི་ཨ་ནི་མ་ལམ་སྟོན་ཟེར་ན་མི་འདུག་གསལ་བཤད་ཟེར་ན་མི་འདུག་ཅིག་བཟོ་ཡི་དུས་ལ་བབ་འདུག་བསམ་གྱི་འདུག་མ་གཏོགས་ཨ་ནི་ཅིག་མི་མང་ལྐུགས་པ་རེད། མི་མང་ཉིད་ནས་དྲང་ན་ཟེར་ག་གེ་ཤེས་གི་མ་རེད་བསམ་ནས་ལས་ཀ་དེ་འདྲ་བྱས་པ་ཡིན་ན་ནོར་བ་རེད། ད་ཁྱེད་རང་ཚོ་ནོར་བ་རེད། ངས་དེ་གསལ་བོ་ཞིག་འདེབས་པ་བྱུང་སོང་། གང་ཡིན་ཟེར་ན་ང་ཚོ་མི་མང་ཟེར་ཡ་དེ་ཡང་མགོ་ཡོད་བསམ་ནས་མགོ་ལ་ཡང་ར་བ་དང་འབོད་སྐུལ་ཞུ་གི་ཡོད་རེད། མགོ་དེ་ཚོ་གི་ལ་མི་མང་ལ་མ་ སྟོབས་ལྡང་གི་རེད་མ། མི་མང་མེད་ན་མགོ་ཡོད་མ་རེད། མགོ་ཁྲིད་མཁན་ཡོད་མ་རེད། རིང་པོ་ཟེར་བ་དེ་ཐུང་ཐུང་དེ་ལ་བརྟེན་ནས་རིང་པོ་ཆགས་དགོས་ཀྱི་ཡོད་རེད། དཔོན་པོ་ཟེར་བ་དེ་ག་རེ་ཟེར་འབངས་མི་སེར་ལ་བརྟེན་ནས་དཔོན་པོ་ཆགས་ཀྱི་རེད་མ་གཏོགས་དཔོན་པོ་ཆགས་ས་ཡོད་མ་རེད། འོ་འདུག་སེ་བྱས་ནས་ཧ་གོ་དགོས་རེད་མ་གཏོགས་སྣང་བ་དག་པའི་བཟོ་ནས། ད་ང་ཚོ་ཅི་ག་ང་ཚོ་མ་ག་རེ་བཀའ་གཏོང་གཏོང་ཡིན། ང་ཚོ་ག་རེ་བྱས་བསྡད་ན་ཁོ་ཚོ་མགོ་ཚོས་གི་མ་རེད། ང་ཚོ་བཤད་ཐེངས་གཅིག་གཅིག་ཡིན་བསམ་པ་ཡིན་ན་ཁྱོད་ཚོ་ནོར་བ་རེད། དེ་ནས་འགན་དེ་ཆ་ཚང་དེ་ཁྱོད་ཚོ་འཁུར་དགོས་རེད་ད་ཟེར། ངས་ཐད་གཏོང་སྔ་མ་ལ་བཤད་བཞག་ཡོད། ད་ལྟ་ལ་ད་ག་རང་ཡིན། དཔེ། ད་ལྟ་རང་ལ་ངས་འདི་ལོག་པ་ཕྱི་འདས་པ་གཅིག་ལ་ག་རེ་ཟེར་ཟེར་ན། ང་རང་སྒེར་ངོས་ནས་ཨ་ནི་ཉིན་ན་འགྲོ་བོད་གངས་ཅན་ལྗོངས་ནས་ཨ་ནི་བོད་བསྟན་པ་ཆབ་སྲིད་ཀྱི་མགོ་ནས་ལས་འགུལ་སྤེལ་མཁན་གྱི་མི་སྣ་མང་པོ་ཞིག་གིས་དེ་འདྲ་ཞིག་གི་གསར་འགྱུར་ཞིག་ག་རེ་ཟེར་གི་སྐད་ངན་ཞིག་འགྲོ་བསྡད་ཀྱི་འདུག་དེ་ཚོ་དངོས་གནས་རེད་དང་མ་རེད་ཟེར་དུས་ང་ཚོ་ལ་བཤད་ཡ་ཡོད་མ་རེད། ང་ཚོ་ལ་ཉིན་ན་འགྲོ་ན་ཟེར་དེ་མ་བཤད་ག་རེ་ཟེར་རེད་འདི་རེད་ཟེར་བཤད་གི་ན་བཤད་ཤེས་གི་མ་རེད་ལ། མཐོང་ཡ་ཡོད་མ་རེད། བཤད་ཡ་ཡོད་མ་རེད། ད་དེ་མེད་ཡིན་ད། ད་དེ་གང་ག་ལ་མ་ཆགས་གི་ན་གཞིས་ལུས་རྒྱ་ཆེ་མི་མང་ལ་བསམ་བློ་གཏོང་བ་ཡིན་ན་འདྲ། གཞིས་ལུས་རྒྱ་ཆེ་མི་མང་ནང་ལ་དཀའ་ངལ་དང་སྡུག་བསྔལ་དང་ལོ་ནས་ལོ་ཚོ་དཀའ་ལས་རྒྱག་མཁན་གི་མི་སྣ་དང་སྐད་ཆ་སོ་སོར་འཕྲོད་དེ་ཚོ་ལ་མ་གསལ་བཤད་བཟོ་དགོས་པ་ཡིན་ན་ད་སུས་བཟོ་དགོས་རེད། དགའ་ལྡན་ཕོ་བྲང་ཡིག་ཚང་ནང་བཞུགས་མཁན་གི་དྲུང་ཆེན་རྣམ་པ་ཟེར་ན་མི་འདུག་ལས་བྱེད་རྣམ་པ་ཟེར་ན་མི་འདུག་འོ་དེ་ཚོ་གི་བཟོ་དགོས་ཡག་གི་དེ་ལ་གཅིག་བྱས། འཛིན་སྐྱོང་བཀའ་ཤག་བརྩིས་པའི་གི་དམངས་གཙོ་ཀ་བ་གསུམ་ཁྱད་པར་དུ་བདེ་སྲུང་ལས་ཁུངས་ཀྱི་ཨ་ནི་བཀའ་བློན་ད་ལྟ་བདམས་ཐོན་ཨ་ནི་རྒྱ་རི་སྒྲོལ་མ་ཁྱེད་རང་ཚོ་གི་གསལ་བཤད་བྱེད་དགོས་རེད་ད། འགན་ཆ་ཚང་ཁྱེད་རང་ཚོ་ལ་ཡོད་རེད་ད། དེ་མ་ཤེས་འདས་པ་གཅིག་བྱུང་སོང་། མ་གཏོགས་མི་མང་ཁ་བསྐོར་ཡག་གི་ཅི་བཞིན་ཇ་ལེ་ཆེ་ལེ་བཟོ་ཡ་ཡོད་མ་རེད། དུས་ཚོད་འདི་ནང་ད་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ངས་ད་ལྟ་གི་རེ་བ་དང་འབོད་སྐུལ་དེ་དགའ་ལྡན་ཕོ་བྲང་གི་རྒྱབ་ནས་ཨ་ནི་ཅིག་ག་རེ་ཟེར་གི་རེད། འཛིན་སྐྱོང་བཀའ་ཤག་ཟེར་ན་མི་འདུག་ད་དམངས་གཙོ་ཀ་བ་གསུམ་ཟེར་ན་མི་འདུག་དེ་ཚོ་ལ་ཉིན་ན་འགྲོ་ནས་ཟེར་དུས་ད་དེ་རེ་བ་ཞུ་གི་ཡོད། མི་མང་ལ་གསལ་བཤད་བྱེད་དགོས་རེད་མ་གཏོགས། ད་ད་ལྟ་ད་ནངས་ཞོགས་པ་རང་ལ་མ་ཡི་གེ་གཉིས་འགྲོ་བསྡད་བཞིན་འདུག་བཀའ་ཤག་གི་ཡི་གེ་ཡིན་ཟེར་མཁན་ཞིག་བཀའ་ཤག་གི་ཡི་གེ་ཡིན་ན་འདྲ་མེད་ན་འདྲ། གལ་སྲིད་བཀའ་ཤག་གི་ཡི་གེ་ཡིན་ན་འདྲ། གཉིས་ནས་རེད། རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་དང་དམའ་འབེབས་མཚན་སྨད་བྱེད་མཁན་དེ་ཚོ་ལ་ག་དུས་ན་ངོ་རྒོལ་ཡོད། མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་ཚོ་ལ་སྲོག་བློས་གཏོང་དགོས་ན་གཏོང་ཐུབ་ཀྱི་ཡོད། དཀོན་མཆོག་གསུམ། ཧ་གོ་སོང་ཨ། ཨ་ཡ། ཡིན་ན་ཡང་། དེ་ལ་བརྟེན་ནས་ཅི་ཡང་ཅིག་ཚིག་ཟུར་ཟ་གཞན་པ་དེ་ཚོ་ཁྲིད་ནས་རྒྱལ་བ་རིན་པོ་ཆེ་གི་བེད་སྤྱད་དེ་རྩ་བ་ཉིད་ནས་གཏོང་མ་ཡོང་ཟེར་བ་ཡིན། རྒྱལ་བ་རིན་པོ་ཆེ་དེ་ང་ཚོ་གསེར་ནང་བཞིན་ནོར་བུ་ནང་བཞིན་བཞུགས་ནས་འཛམ་བུ་གླིང་ལ་མ་ཉིན་ན་འགྲོ་ནས་ཟེར་དུས་ཨ་ཡ་ཕྱི་མགོ་ལ་ཡིན་ན་འདྲ། ཉིན་ན་འགྲོ་ད་བསམ་པའི་གི་སློབ་གསོ་ཡིན་ན་འདྲ། འཛམ་བུ་གླིང་སྤྱི་ཚོགས་ཀྱི་བདེ་འཇགས་ཡིན་ན་ཞི་བདེ་སྐོར་ལ་བཀའ་སློབ་ལམ་སྟོན་བྱེད་མཁན་གྱི་གཙོ་བོ་དེ་རེད། དེ་ཚོ་ཁྱེད་རང་ཚོ་མི་ངན་ཁྱེད་རང་ཚོ་གི་བེད་སྤྱད་རྩ་བ་ཉིད་ནས་གཏོང་མ་ཡོང་། མིང་ཐོ་མེད། དེ་ལ་རྒྱབ་སྐྱོར་མེད། མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་གི་ཡིན་ད། ད་ལྟ་གི་ཡི་གེ་གཏོང་མཁན་བཀའ་ཤག་ཟེར་མཁན་འདུག་བ། དེ་ཁྲིམས་དང་མཐུན་པ་བཀའ་ཤག་མ་རེད། ངོས་ལེན་བྱེད་ཐུབ་མེད། དེ་ད་ལྟ་གསལ་བོ་འདི་ནང་མ་ཤེས་འདས་པ་བྱུང་སོང་། འོ་དེ་ད་ལྟ་སོ་སོ་མི་མང་ཡིན་པའི་ཆ་ནས། དེ་ནང་ལ་གཞིས་ལུས་རྒྱ་ཆེ་མི་མང་ནང་ལ་ལོ་ནས་ལོ་དཀའ་ལས་རྒྱག་མཁན་གྱི་ད་ཉིན་ན་གྲོང་མི་སྣ་དེ་འདྲ་སོ་སོ་ལ་ཉིན་ན་གྲོང་ན་ཟེར་དུས་སྐད་ཆ་དྲི་བ་ཡོད་ཙང་། བཙན་བྱོལ་ནང་ཡོད་པའི་གི་མི་སྣ་དེ་འདྲ་སྐད་ཆ་དྲི་བ་ཡོད་ཙང་། ས་གནས་འདི་ཨོ་སི་ཁྲུ་ལི་ཡ་ལ་གནས་སྡོད་གི་མི་སྣ་དེ་འདྲ་གི་སོ་སོ་ལ་ཅིག་སྐད་ཆ་དེ་འདྲ་བསམ་ཚུལ་དེ་འདྲ་བཤད་པ་ཡོད་ཙང་། ང་དེ་རིང་ངོ་དེབ་འདི་ནང་བཅར་ནས་སྐུ་མཁྱེན་ཟེར་མ་དེ་ཚོ་ལ་ཉིན་ན་གྲོང་ན་གསལ་བཤད་གང་བྱུང་བཟོ་རོགས་གྱིས། ཨ་ཡ། ང་རང་ཆབ་སྲིད་བཙོན་ཟུར་ཞིག་ངོས་ནས། དེ་ཉིན་ན་གྲོང་ན་ཟེར་ཏེ་དེ་བཟོ་བ་ཡིན་ན་ང་ཚོ་ཞི་བདེ་ལྷིང་འཇགས་ཡོང་གི་འདུག་ང་ཚོ་ཉིན་ན་གྲོང་ན་ཟེར་ཏེ་དཔེ་སེམས་པ་ལ་ཕན་པོ་འདུག་ཁ་ཚོ་དེ་བཞག་གཉིད་ཁུག་གི་མེད། རྒྱུ་མཚན་ག་རེ་ཟེར་ན་ཉིན་ན་གྲོང་ན་ཟེར་ཏེ་སེམས་འཚབ་འདུག་ཁ་ཚོ་ཛ་དྲག་ཆེ་སྐོར་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལ་དེ་གནང་བ་དེ་ལ་འཛམ་བུ་གླིང་ས་ཡ་མང་པོ་ལ་ཕན་ཐོགས་ཡོད་རེད་བ། ད་ད་ལྟ་ཟླ་བ་གཅིག་ཉིན་ན་གྲོང་ན་འདི་འདྲ་ཡིན་མི་སྲིད་ཆོག་ཡོད་མ་རེད། ག་རེ་བྱས་རེད། ད་དེ་ནས་ད་ལྟ་ལབ་པ་ནང་བཞིན་རེད། ཨ་ཡ། ཞོགས་ཀས་རང་ངོ་རྒྱུས་ལས་དང་དགོང་དག་ཨ་རེ་བོ་ལས་ཆག་སོང་། རྒྱལ་བ་རིན་པོ་ཆེ་ཉིན་ན་གྲོང་ན་ཐད་གཏོང་དེ་ཉིན་ན་གྲོང་ཟླ་བ་གཅིག་པའི་བཀག་སྡོམ་བྱས། ཕྱི་ཟླ་གཉིས་པའི་གི་ཟླ་མཇུག་མ་གཏོགས་ཕྱི་ཟླ་དང་པོའི་ཟླ་མཇུག་མ་གཏོགས་བཀག་སྡོམ་བྱས་སོང་བ། དེ་དང་ད་ལྟ་གསར་ཤོག་ནང་ལ་མི་མགོ་དགུ་དེད་འདུག་ཟེར་ཡ་གི་སྐད་ཆ་དང་དྲུག་དེད་འདུག་ཟེར་སྐད་ཆ་དེ་ཏག་ཏག་ཐད་ཐུབ་སོང་བ། ད་དེ་ག་འདྲ་བྱས་རེད། དེ་དགའ་ལྡན་ཕོ་བྲང་སོགས་ཀྱི་དྲུང་ཆེན་རྣམ་པར་གྱི་དྲི་བ་ཡིན། དེ་ག་ལས་སླེབས་གི་རེད། དེ་ནད་ཡམས་དེ་ག་བ་ལས་ཁུག་གི་རེད། ད་མི་མགོ་བརྒྱད་དགུ་ག་ཚད་ན་ཡོད་ན་འདྲ་གཅིག་ན་ཡོད་ན་འདྲ། ཨོ་ཡ། དེ་ག་བ་ལས་སླེབས་གི་རེད། དེ་ག་དུས་སླེབས་གི་རེད། དེ་ག་རེ་བྱས་ནས་ཁྱོད་རང་ཚོ་ཞིབ་འཇུག་མ་བྱས་པ་རེད། གལ་སྲིད་སླེབས་ཡོད་ན་ཟེར་གི་ཡོད་ད། སླེབས་མེད་ན་དགོངས་དག་ཉིན་ན་ནོར་འཁྲུལ། ང་ཚོ་ཉིན་ན་གྲོང་ནས་ཟེར་ཤེས་གི་མ་རེད་མཐོང་མ་རེད། ཡིན་ནའང་གསར་ཤོག་དང་མི་མང་གི་བསམ་ཚུལ་མང་པོ་ཡོད། དཀའ་ངལ་སྡུག་བསྔལ་ཡིན་ཙང་སོ་སོས་དེ་ལ་མ་བཤད་ཡིན་ཙང་། ཨོ་དེ་བཤད་གི་ཡོད་མ་གཏོགས་ང་ཚོ་གི་ཁྱོད་རང་ཚོ་ལ་ནང་མའི་ཉེས་འཛུགས་བྱས་ན་རྩ་བ་ཉིད་ནས་བཤད་གི་མེད་ད། དེ་གསལ་བོ་བཤད་ཞོར་ལ་ཡིན་འདི་ནོ། འོ་མ་གཏོགས་ཡག་པོ་ཡོད་མ་རེད་བ། འོ་ཡ། ད་ལྟ་དུས་ཚོད་འདི་ལ་ག་འདྲ་ཡིན་ན་མ་ན་མི་མང་ལ་མར་གསལ་བོ་བཟོ་དགོས་ཀྱི་རེད། ང་ཚོ་གཉིས་ན་གྲོང་ན་ཟེར་འཇིག་རྟེན་ཐོག་དཔེ་བཞག་རེད། ཝ་མི་རྒྱུ་ཁ་མེད་རེད། འདྲེ་འདྲ་ཅང་ཞུ་གི་རེད། ཆུ་མི་བཟོད་ཁ་མེད་རེད། རྐུན་མས་ལོག་ཤུགས་བྱེད་རེད་ཟེར་དཔེ་བཞག་རེད། ང་ཚོ་གཉིས་ན་གྲོང་ན་ཟེར་དུས་ཅིག་འབྲེལ་ཡོད་མི་སྣ་དང་འགྲོགས་གི་ལ་ཡིན་ཙང་ང་ཚོ་བཤད་གི་ཐུབ་པ་རེད། ང་ཚོ་སེམས་ཁྲལ་ཡོད་ཙང་ང་ཚོ་བཤད་གི་ཐུབ་པ་རེད། འོ་བི་ཐུབ་ནས་ཐག་ཟེར་ན་འདི་ནང་མར་བཤད་པ་ཡིན་མ་གཏོགས། ཁ་བདེ་བོ་བྱེད། འདི་ནང་ལ་མར་ཅིག་ཅ་ལེ་ཅི་ལེ་བཤད་ཡ་དགའ་བོ་མེད་ལ། བཤད་རྒྱུ་ལ་གཉིས་ན་གྲོང་ན་འདོད་པ་མེད། ཡིན་ན་ཡང་འདི་སྤྱི་ཚོགས་དྲ་རྒྱ་གི་བེད་སྤྱོད་བཏང་ནས་བེད་སྤྱོད་དོན་དང་ལྡན་པ་ཡག་པོ་གཉིས་ན་སྤྱི་ཚོགས་ལ་ཕན་པའི་གཏོང་མཁན་གི་བསྟན་འཛིན་ལུང་རྟོགས་ཟེར་ཡ་ཞིག་ཁེ་ན་ཌ་ལ་གཅིག་འདུག་བ། ཨ་ནི་རྒན་ངག་དབང་ཀུན་མཁྱེན་ཡིན་ན་ག་རེ་ཟ། ངག་དབང་ཆོས་གྲགས་ན་གཅིག་འདུག་དེ་བསྟན་འཛིན་ཡེ་ཤེས་ཟེར་ཁེ་ན་ཌ་ཡ་གཉིས་ཀྱི་མི་སྣ་བཞི་ལྔ་ཡིན་འདུག་བ། ཧ་ས་ཡ་གི་མི་མང་ལ་གོ་རྟོགས་ཆུང་ངུ་ཕན་པོ་དེ་འདྲ་ཡོང་ཤེས་ཡོད་ས་རེད། གསང་ཚིག་སོ་སོ་གོ་ཐེངས་འདུག་འོ་ཡ། དེ་ཚོ་གཉིས་ན་གྲོང་ན་ཟེར་དུས་མུ་མཐུད་ནས་ཁྱོད་རང་ཚོ་གི་ག་དུས་བཤད་པ་ཡིན་ན་ག་འདྲ་བཤད་པ་ཡིན་ན་ང་ཚོ་རྒྱབ་སྐྱོར་ཡོད། དེ་མ་ཡིན་པའི་སྤྱི་ཚོགས་ནང་འཁྲུག་ཆ་དོད་པོ་སྐད་ཆ་ག་རེ་མ་རེ་བཤད་པ་ཡིན་ན་ངོ་རྒོལ་མཐའ་གཅིག་ཡོད། དེ་གསལ་བོ་གསལ་རྐྱང་བཤད་བསྡད་པ་བྱུང་སོང་། འོ་ཡ། དེ་འདྲ་སོང་ཙང་ད་ལྟ་གི་སོ་སོའི་འབོད་སྐུལ་ཞུ་བ་ནང་བཞིན་གི་ཨ་ནི་དགའ་ལྡན་ཕོ་བྲང་ཡིན་ན་འདྲ། བཀའ་ཤག་ཡིན་ན་འདྲ། ག་རེ་ཡིན་ན་འདྲ། བདེ་སྲུང་ཡིན་ན་འདྲ། གང་མགྱོགས་ཅི་མགྱོགས་ཀྱིས་མི་མང་ལ་གསལ་བཤད་བྱེད་གི་ཐུབ་པའི་རེ་བ་ཡོད། དེ་མ་ཡིན་པའི་ཤུགས་ལས་ཉིན་ཟེར་གཏོང་མི་མང་ཁ་བཀག་གི་རྩ་བ་ཉིད་ནས་བཀག་ཐུབ་མ་རེད་ད། དེ་ནང་ཡང་བཀག་ཐུབ་མ་རེད་ཁྱོད་རང་སོང་། ཨ་ཡ། རྒྱ་དམར་གུང་ཁྲན་ལ་ངོ་རྒོལ་མཐའ་གཅིག་ཡོད། དོལ་རྒྱལ་ཚོགས་པ་ལ་ངོ་རྒོལ་མཐའ་གཅིག་ཡོད། ཟླ་བ་རིན་པོ་ཆེ་ཁ་ལ་ཁུར་མཁན་ལ་ངོ་རྒོལ་མཐའ་གཅིག་ཡོད། དབུ་མའི་ལམ་ཁ་ལ་ཁུར་མཁན་ཚང་མ་ལ་ངོ་རྒོལ་མཐའ་གཅིག་ཡོད། དོན་དག་ལས་ཀ་བྱེད་མཁན་མཐའ་གཅིག་རྒྱབ་སྐྱོར། སོ་སོ་ལམ་དབུ་མ་ཡིན། ར། རང་བཙན་ལྟ་གྲུབ་པ་ཚང་མ་ལ་དགའ་བསུ་ཡོད། རྒྱབ་སྐྱོར་ཡོད། དབུ་མ་ཟེར་ཡ་དེ་འགྲོ་སྟངས་ཤེས་དགོས་རེད་མ་གཏོགས་ངོ་རྒོལ་རྒྱག་དུས་སུ་ནོར་ཧུ་ནོར་ཧུ་འཁྲུག་རྩོད་བྱེད་ཡ་ཡོད་མ་རེད། སོ་སོ་ལ་དགའ་ཉེ་ཞུས་ན་དེ་ཡག་པོ་རེད། སོ་སོ་ལ་མ་དགའ་ཞུས་དེ་སྡུག་པོ་རེད་ཟེར་ན་རྩ་བ་ཉིད་ནས་ཡག་པོ་མ་རེད། ད་ལྟ་གཉིས་ན་གྲོང་ན་ཟེར་དེ་འདི་ནང་བཤད་ན་མ་འགྲིག་པ་ཡོད་ས་མ་རེད། སྲིད་གཞུང་ལས་ཐོག་གི་བདམས་ཐོན་སྲིད་གཞུང་གི། ད་བདམས་ཐོན་སྲིད་གཞུང་རེད་བ། ཅིག་མ་གཏོགས་གཉིས་ན་དོན་དང་ལྡན་པ་ཆགས་ཡོད་མ་རེད། ཁོ་རང་གི་རྒྱབ་སྐྱོར་པ་དེ་ཚོ་ལྟ་དང་། ཐུབ་བསྟན་ཐོགས་མེད་ལྷག་བསམ་ཟེར་ན་དང་། ཨ་ནི་དེ་ནང་བཞིན་གི་གཉིས་ན་གྲོང་ན་ཟེར་དེ་རྡ་རམ་ས་དེ་གཉིས་གི་བློ་བཟང་དབང་རྒྱལ་ཟེར་ཕོ་ལོ་མོ་ལོ་ན་ཡིན་འདུག་བ། མི་ཟེར་ན་ཅི་ཅི། བུ་ཟེར་ན་བུ་མོ་འདྲ། བུ་མོ་ཟེར་ན་བུ་འདྲ་བོ་ན། བོད་པ་ཟེར་ན་གཉིས་ན་གྲོང་ན་ཟེར་དེ་ཅི་རྒྱ་གར་འདྲ་བོ་ན། སྐད་ནི་བོད་སྐད་རྒྱག་དེ་གཉིས་མི་ཞིག་འདུག་བ། ཨོ་ཧོ། དེ་དང་དེ་ནང་བཞིན་གི་ནིའུ་ཡོག་ལ་ཡོད་མཁན་གི་སྐྱེ་དམན་རྒྱག་པ་ཡིན་འདུག་བ། སྐྲ་དམར་ར་ར་དང་རོ་ཞིག་དེ་ཚོ་གི་ག་རེ་བྱེད། དབུ་མའི་ལམ་དེ་ཚོགས་གཙོ་དང་གཅིག་ཡིན་ཟེར་འདུག་བ། དེ་ནི་མིང་ནང་ལ། ད་ཁོ་ཚོ་གི་སྐད་ཆ་ག་རེ་བཤད་གི་འདུག་རྒྱ་ནག་གི་གཉིས་ན་ཨོ་ལིམ་པིག་གི་ལུས་རྩལ་དེ་རྩེ་གཅིག་ཡོད་ན་ང་ཚོ་གཉིས་ན་གྲོང་ན་ཟེར་དེ་ཅི་ཞིག་ག་རེ་ཟེར་གི་རེད། གྱོང་ཡ་ཁེ་གི་ག་རེ་ཟེར། གྱོང་ག་རེ་ཡོད་རེད། དེ་རྩེ་མ་བཅུག་ན་ང་ཚོ་ལ་ཁེ་ག་རེ་ཡོད་ཟེར་སྐད་ཆ་བཤད་འདུག་བ། ལྐུགས་པ་ཟེར་དེ་ལ་མིང་ལྐུགས་པ་ལ་རེད། བློ་བཟང་དབང་རྒྱལ་ཟེར་མཁན་དེ་ཚོ་དེ་སྐྱེ་དམན་དེ་གཉིས་ལབ་ཡིན་ད། ནིའུ་ཡོག་དབུ་མའི་ལམ་ཚོགས་གཙོ་ཡིན་ཟེར་མཁན་དེ་གཉིས་ལ། ཁྱེད་རང་ཚོ་ཧ་གོ་མ། ཉེ་དུས་རྗེས་ལ་ང་ཚོ་བཙོན་ཁང་ནང་འཛུལ་བསྡད་རེད། ཧ་གོ་སོང་། རྒྱ་དམར་པོ་གི་ཉེ་དུས་རྗེས་ལ་གཉིས་ན་གྲོང་ན་ཟེར་ཏེ་ཨོ་ལིམ་པིག་དེ་རྩེ་ཐུབ་པ་ཡིན་ན། ཨ་ནི་བོད་ལ་རྒྱ་མི་ག་ཚད་འབོར་འགྲོ་བྱེད་གི་རེད། རྒྱ་མི་ལ་བོད་ལ་ག་སོང་བོད་ལ་ཀུན་སློང་དེ་པེ་ཤག་ག་ཚད་གི་གཉིས་ན་རྒྱ་ལ་རྒྱག་རེད། གཏེར་ཁ་ག་ཚད་སྔོག་བཤེར་བྱེད་འགྲོ་གི་ཡོད་རེད། དེ་ཚོ་ད་གཉིས་ན་འགྲོ་ཕར་ཞོག་ཁྱེད་རང་ཚོ་གི་ཧ་གོ་གི་མ་རེད། ད་ལྟ་དེ་ཚོ་ཁ་སྤྱི་ཚོགས་ནང་ལ་གཉིས་ན་འགྲོ་ན་ལྟོ་འཚོལ་ས་ཡིན་རེད། གྲལ་སྒོ་རྒྱག་ས་ཡིན་བཟོ་འགྲོ་བསྡད་གི་ཡོད་པ་ཁྱེད་རང་ཚོ། ང་ཚོ་བོད་མི་ཚང་མ་སྤྱི་ཚོགས་ནང་ཡོད། བཙན་བྱོལ་ནང་ཡོད་བོད་མི་རིགས་ཀྱི་མགོ་སྐོར་བཏང་ནས་གཏོང་ཐུབ་མ་རེད་ད། ད་ཁྱེད་རང་ཚོ། ཨོ་ཧོ། དེ་འདྲ་སོང་ཙང་། ད་ལྟ་གི་གཉིས་ན་གྲོང་ན་ཟེར་དེ་འདི་ནང་མ་གང་ཞུས་པ་དེ་ང་རང་རང་འགན་ཁུར་ནས་བཤད་གི་ཡོད། སུ་གཅིག་ལ་ཞེད་སྣང་མེད། འཚེར་སྣང་མེད། གཙོ་བོ་དེ་རེ་བ་དང་འབོད་སྐུལ་བྱས་ནས་མ་བཤད་གི་ཡོད། འོ་ཡ། དེ་འདྲ་སོང་ཙང་ཨ་ནི་ད་ལྟ་ངའི་ངོ་དེབ་ཀྱི་ཐད་གཏོང་དེ་གི་ཨ་ནི་སྤྱི་ཚོགས་ལ་གཉིས་ན་གྲོང་ན་ཟེར་དེ་མི་མང་ལ་ད་ཅིག་ག་རེ་ཟེར་གི་རེད། ཕན་ཚུན་ཞིག་དང་མི་མང་ལ་གཉིས་ན་གྲོང་ན་ཟེར་དེ་གོ་རྟོགས་སད་ཡ་གི། ང་ཚོ་མི་མང་གི་ཚང་མ་གི་འབོད་སྐུལ་བྱེད་པའི་དུས་ལ་རེད། དྲ་ཐོག་མར་བབས་དགོས་ན་འདྲ། འདི་ནང་སྐར་མ་གཅིག་མི་སྲིད་བཤད་མ་ཐུབ། སེ་ཀན་གཅིག་མི་སྲིད་བཤད་ནས་ད་རེས་གཉིས་ན་གྲོང་ན་ཟེར་དེ་མ་གསལ་བཤད་བཟོ་རོགས་གྱིས། ང་ཚོ་སེམས་ཁྲལ་ཡོད། སྡུག་བསྔལ་ཡོད་ཟེར་བཤད་པའི་དུས་ལ་རེད་ད། འདི་གཉིས་ན་གྲོང་ན་ཟེར་དེ་གཅིག་གཅིག་ཤོག་དང་གཉིས་གཉིས་ཤོག་སྐད་ཆ་མ་རེད་ད། དེ་ལ་བབས་དེ་རེད། འོ་དེ་འདྲ་སོང་ཙང་མི་མང་གི་ད་དེ་ལ་རྒྱབ་སྐྱོར་བྱས་ནས་མུ་མཐུད་ནས། ངས་དེ་རིང་འགོ་བཙུགས་ཡིན། མུ་མཐུད་ནས་འབོད་སྐུལ་ཞུ་རོགས་གྱིས། དགའ་ལྡན་ཕོ་བྲང་ཡིན་ན་འདྲ། བཀའ་ཤག་ཡིན། མིང་ཐོ་གི་བཀའ་ཤོག་ག་རེ་ཟ། ད་ལྟ་ག་རེ་ཟ་མི་ཁ་ཉིན་གི་རྒྱ་རི་སྒྲོལ་མ། མི་ཁ་ཉིན་གི་སྤེན་པ་ཚེ་རིང་དེ་ཚོ་ལ། ཨ་ཡ། གསལ་བཤད་བཟོ་རོགས་བྱེད་ཚེ་མི་དགེ་ཞིག་ཡིན་ཆོག་དེ་རོགས་སྤྲད་མ་གཏོང་མ་གི་ཚེ། དེ་ཚོ་ཧ་གོ་བ་གི་ག་རེད་ད། ད་ཁྱེད་རང་ཚོ་ད་ག་ཟེ་ཞིག་ཅིག་ཁྲིད་རོགས་གི་འདུག་ཨ། ད་དེ་ཚོ་ཚང་མ་དུས་ཚོད་ཡོལ་ཚར་རེད་ད། དུས་ཚོད་ཡོལ་ཚར་རེད། ཧ་གོ་སོང་ཨ། ང་ཚོ་ཅིག་མི་མང་མགོ་སྐོར་གཏོང་ཡག་དེ་ལ་ད་ལས་ཡ་མ་རེད། ལས་ཀ་ཡག་པོ་བྱས་པ་ཡོད་ན་མཐའ་གཅིག་རྒྱབ་སྐྱོར་བྱས་འགྲོ་གི་རེད། ག་དུས་ཡིན་ན་བྱེད་གི་རེད། ཕྱོགས་རིས་གྲུབ་མཐའ། མ་བི། སྐྱག་རྫུན། ཁྲོན་པ། ད་ནངས་བཤད་པ་དེ་ད་ལྟ་མེད་པ། ད་ལྟ་བཤད་པ་དེ་དགོང་དག་མེད་པ་དེ་བཤད་བསྡད་མཁན། མི་སྣ་དེ་འདྲ་འདུག་བ། ང་ཚོ་ལྟད་མོ་མང་པོ་ནང་ད་ལྟད་མོ་ཟེར་ཡ་དེ་ཕྱི་ཏོ་ལྟད་མོ་འཁྲབ་བཞག་པ་རེད་མ་གཏོགས་ལྟད་མོ་ནང་ལ་དེ་འདྲ་བསྟན་གི་འདུག་བ། མགོ་བདག་པོ་གང་ཡིན་ཧ་མ་གོ་ནས་མདའ་བདག་པོ་གི་ཀྲུའུ་ཞི་ལས་འདྲ་མི་འདྲ་བྱས། མདའ་བདག་པོ་གི་ག་ཚད་གི་རྒྱ་ཁོག་དང་མི་མང་སུ་ཤ་བྱས་པ་ཡིན་ན་མགོ་བདག་པོ་གཉིས་ན་འདྲ་འཐམ་བསྡད། མགོ་བདག་པོ་གཉིས་ན་གྲོང་ནས་ཟེར་དུས་སྐྱ་ཀུ་མགོ་ག་ས་མགོ་སྨུག་ནས་བསྡད་བསྡད་མཁན་དེ་འདྲ་ལྟད་མོ་དེ་འདྲ་འདུག་བ། ངས་ད་དེ་འདྲ་ཞིག་དུས་ཚོད་སླེབས་ཤིན་ཏུ་སོང་འདུག་དེ་འདྲ་སོང་ཙང་མགོ་བདག་པོ་ཡིན་ནའང་ཡིན་ན་འཛམ་བུ་གླིང་གི་ཁ་ཕྱོགས་ག་བ་འགྲོ་གི་འདུག་ཆབ་སྲིད་ཁ་ཕྱོགས་ག་བ་འགྲོ་གི་འདུག་ང་ཚོ་ག་བ་འགྲོ་དགོས་གི་འདུག་ལྟ་གི་དེ་ལ་བག་ཆགས། མི་མང་ཡིན་ནའང་མགོ་བདག་པོས་ག་རེ་བྱེད་གི་འདུག་དེ་ལ་ང་ཚོ་ཤེས་སུན་ཤེས་འཛུལ་བྱེད་ཤེས་ཐད་ཐད་བྱེད་གི་དེ་ལ་བག་ཆགས། མ་གཏོགས་ད་ང་ཅིག་ཆོག་འགྲོ་ས་རེད། ང་ཅིག་ཡིད་ཆེས་ཡོད་ན་འདྲ་ཡོད་ས་རེད། ཞེད་སྣང་དགོས་གི་མི་འདུག་འཚེར་སྣང་དགོས་གི་མ་རེད། སོ་སོས་སོ་སོའི་སྐད་ཆ་དེ་ཡིན་ན་དྲུང་ནས་ཟེར་ཏེ་ཡག་པོ་བཤད་འགྲོ་བ་ཡིན་ན་ག་རེ་བྱེད། སུ་ལ་ཞེད་སྣང་དགོས། སུ་ལ་ཞེད་སྣང་འཚེར་སྣང་དགོས་རེད། འོ་དེ་འདྲ་སོང་ཙང་། མི་མང་ཚང་མ་གི་ད་རེས་ཤོག་གྲུ་དལ་པོ་བྱེད། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ར་བ་དང་འབད་སྐུལ་བྱེད་པའི་དུས་ལ་བབས་ཤག་ཨ་ནི་མི་མང་ཚང་མ་སྐུ་མཁྱེན་མཉམ་ཞུགས་བྱས་ནས་མུ་མཐུད་ནས། འོ་ཡ། དགའ་ལྡན་ཕོ་བྲང་དང་བཀའ་ཤག་ལ་འབད་སྐུལ་ཞུ་རོགས་གྱིས། ང་རང་ཡིན་ན་མུ་མཐུད་ནས་ད་རེས་ཞུ་གི་ཡིན། ག་དུས་མ་གསལ་བཤད་དུ་འཇུག་པ་མ་བསྟན་པ་དེ་ལ་ལྟ་དེ་གི་ཉིན་ན་འགྲོ་ན་ཚེ་དགོང་འདི་འདྲ་འབད་སྐུལ་ཞུ་ནས་མུ་མཐུད་ནས་ཡོང་གི་ཡིན། འོ་འདུག་སེ་ཡིན། ཨ་ནི་མི་མང་ཚང་མ་ལ་ད་ལྟ་གི་ཨ་ནི་ངས་ཐད་གཏོང་བྱེད་མཁན་གི་མི་སྣ་མང་པོ་ཞིག་འདུག་དེ་ཚང་མ་ལ་ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་ཨ་ནི་བརྒྱུད་སྐུལ་མང་པོ་བཟོ་རོགས་གྱིས། འོ་ཡ། བཀྲ་ཤིས་བདེ་ལེགས།